ནི་ལོ་གསར་ཚེས་པ་1་གི་ཉིན་མོ་དེ་ལ་ཡ་ཞོགས་པ་བདེ་ལེགས་དང་། ཨ་ནི་འདི་ད་ལྟ་ང་ཚོ་ཀེམ་མོན་གྷོ་གཞིས་གྲོང་དགུ་པའི་གི་སྤྱི་ཁང་རེད། སྤྱི་ཁང་། ད་རིང་ཚེས་པ་1་གི་ཉིན་མོ་དེ་ལ་ཡ་དམིགས་བསལ་ང་ཚོ་གྲོང་སྡེ་ནང་ལོགས་ནས་མི་མང་ནང་མི་རེ་རེ་ནས་མི་མང་རེ་རེ་མི་རེ་རེ་འདུག་ཟེར་ནས་ནང་གི་པཱ་ལགས་དང་ཚུར་ཚུད་ནས་གཅིག་དེ་ལ་སླེབས་ནས་ཞལ་འདོན་བྱས་དེ་བྱེད་དགོས་རེད། ད་ང་ཚོ་འདི་ནས་དང་པོ་སྤྱི་ཁང་ནང་འགྲོ་གི་ཡིན་ད། ད་འདི་བསང་དུ་ཚང་མ་གྲ་སྒྲིག་བྱས་བཞག་ཡོད་རེད། ཕ་གི་ལ་ཡ་མཆོད་ལྷ་ཁང་བྱས་ཐབ་ཚང་བྱས་དེ་ཚང་མ་ཕ་གི་པ་ཡོད་རེད། འོ་ལ་ད་ང་ཚོ་འདི་ཡར་འགྲོ་གི་ཡིན་ད། ད་ད་ལྟ་དེ་ལ་ཨ་ནི་མི་མང་ཚང་མ་དེ་ནང་ཕེབས་བསྡད་ཡོད་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་དམིགས་བསལ་ཨ་ནི་ང་ཚོ་ཕྱི་ལོགས་བསྡད་མཁན་གྱི་གཞིས་གྲོང་དགུ་པའི་གི་ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་ཡིན། མོན་གྷོ་གི་ང་ཚོ་ཀེམ་དགུ་པ་རེད། ཨ་དེ་ཀེམ་དགུ་པ་གི་ལྷ་ཁང་། ད་ལྟ་ཞོགས་ཀའི་ཆུ་ཚོད་6་པ་རེད། ཨ་ང་ཚོ་ཀེམ་གི་ཆུ་ཚོད་6་པ་ལ་ཡ་མི་ཚང་མ་དེར་འཛོམས་ནས་བསང་གསོལ་དང་འདི་བྱེད་དགོས་རེད། ལོ་གསར་ཚེས་པ་1་ལ། ཨོ་ཡ་ཡ། འདི་ནི་ཡ་ཚོད་དྲུག་ད་སྔ་པོ་ཞུ་ལིང་དེ་རིང་། ཨོ་ཡ། སྐུ་ཉིད་ལ་ཕར་ཞུ། ཨོ་ཡ། ད་དེ་ང་ཚོ་ཀེམ་གྱི་བརྒྱ་དཔོན་ལས་ཁུངས། ཨོ་དེ་ད་ང་ཚོ་ཀེམ་དགུ་པའི་ལོ་གསར་ལ་ད་ནི་རྒྱ་དེ་ཡོད། ཨ་ནི་ད་རེས་ལོ་གསར་ཚེས་པ་1་ལ་ད་ང་ཚོ་ཀེམ་གྱི་ད་མི་མང་ཚང་མ་ག་ལེ་བྱས་ནས་ཡར་ཕེབས་ཡོང་དོ། འོ་ཡ། ད་དེ་ལ་ནི་ད་ག་ལེ་ག་ལེ་མི་མང་ཚང་མ་ཕེབས་ཡོང་ད། ད་དེ་ཡོང་ལ་བསང་གསོལ་བྱེད་དགོས་རེད། ཐུགས་ཀྱི་བཞེད་དགོངས་མཐའ་དག་དེ་ནས་མྱུར་དུ་བཞེས་ནས་བོད་ལ་བདེ་སྐྱིད་ཉི་མ་མྱུར་དུ་འཆར་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ་ཞེས་རེད་བ་ལ། ཨ་ནི་འདི་ང་རང་ཚོ་ད་ལྟ་འདི་སྤྱི་པའི་གི་ད་ལྷ་གསོལ་འདི་གསོལ་ཇ་འདི་གས་འདི་ཚང་མ་སྦྱིན་བདག་འདི་ཨ་ནི་ཁང་ཀླད་ལྔ་པའི་གི་ད་རྨོ་མོ་བསྟན་སྒྲོན་ལགས་རེད་ཞུ་གི་ཡོད་ལ། ཨ་ནི་ད་ཚང་མའི་གི་འདི་ལ་ཡ་ད་སྟབས་མ་ལེགས། ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་ཇི་ལྟ་ཐམས་ཅད་རབ་ཏུ། ཨོ་ཡ། ད་ད་ལྟ་གསོལ་ཇ་དང་སྡེ་ཚན་སྐྱེལ་འདུག་ད་ཆོག་ཁོང་ལ། ཡ། ད་ད་རིང་ང་ཚོ་ཀེམ་དགུ་པ་གི་ཚེས་པ་1་གི་ཉིན་མོ་དེ་ལ་ང་ཚོ་གི་པཱ་ལགས་རྒན་པ་ཚང་མ་དེ་རིང་ཚེས་པ་1་གི་ཡ་དེ་འདུ་འཛོམས་བྱས། ཨོ་ཡ་ད། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་རྒན་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཉི་མ། བཀྲ་ཤིས་བདེ་ལེགས་དེ་ད། ནང་མི་བའི། ཨོ་བཀྲ་ཤིས་བདེ་ལེགས། བསམ་གྲུབ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ཡ་ཡ། ད་ལོ་གསར་ཚེས་པ་1་ལ་དེ་རིང་ཞོགས་ཀས་ཡོང་ཡིན་ག་ཚོད་དེ་བཀྲ་ཤིས་བདེ་ལེགས། ཨོ་ཡ་གི། མ་མཇལ་འདི་ཆེ་བ་དང་འུ་གཉིས་ཚང་མ་བརྙན་ཐུང་གཅིག་གཅིག་བཟོས་ཡོད། ཨ་ལ་དེ་ཡ་ཚེ་ཐོ་ཞིག་བྱས་ཨ་བསྟན་འཛིན་རྒྱལ་མཚན་བྱས། ཨ་དེ་ཚང་མ་དེ་རེད་ཤག་ རེད། ད་དེ་ཨ་འབྲུག་པ་ལགས་དང་། ཨ་འབྲུག་པ་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཅི་ཅོ། ལོ་གསར་བཀྲ་ཤིས་བདེ་ལེགས། ཟེར་བ་གཅིག་ལ་བཀྲ་ཤིས་བདེ་ལེགས་དེ་ཆོས་དོན་གྲུབ་དེ། ཨོ་ཡ་དེ་དེ་ཚོ་བ་ལེགས་ཤག་ཨོ་དེ་ཨ་པོ་ལེ་ཏ་ལ་ཞོལ་པ། དེ་དང་འཛམ་ལ་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ད། དེ་དང་གཙང་མ་རྒན་པ་དེ་འདྲ་རེད། དེ་བཞིན་ལོ་གསར་བཀྲ་ཤིས་བདེ་ལེགས། དེ་ད། དེ་ད། ཨོ་ཡ་ད་ད་ད་འུ་ཚོ། ནུ་བི་བའི། ད་ཚང་མ་ད་འུ་ཚོ་ཡེ་ཞབས་པའི་ཚང་མ་གྲུབ་ཚར་རེད། ད་དེ་ད་ཕྱི་ལོགས་ནས་ཡ་ད་ད་བསང་གསོལ་གྱི་གྲ་སྒྲིག་བྱེད་པ་རེད། མ་ཚང་མ། ཕྱི་ལོ། དང་པོ་འོ་ད་ལི། ཨ་དེ། ཨ་ནི་བ། ཡ་ད་མི་ཤེས་རེད། ང་ཚོ་ཡ། ཨོ་ཡ་ནི་ད་ད་ལྟ་དེ་ང་ཚོ་ཚང་མ་གྲུབ་ཚར་རེད། འདི་ནས་ད་ད་ལྟ་ང་ཚོ་ཡ་དེ་རིང་ཡ་ཀེམ་གསུམ་པ་སྤྱི་ཁང་ལ་ཡ་འགྲོ་ཡ་རེད་ཤག་ད་ག་ལ་དེ་རིང་ང་ཚོ་ད་སྟབས་མ་ལེགས་ལ་ནས་དེ་ནི་དེ་ལ་ང་རིན་པོ་ཆེ་ལ་ནི་འདས་གྲོངས་བྱས་ཤག་སེམས་ང་ཚོ་བོད་ལ་མི་མང་ཚང་མ། མ་ཎི་དང་དེ་འདྲའི་གྲངས་ཡོད་ཀྱི་གྲ་སྒྲིག་བྱས་བྱས་ཕར་ལ་ཚོ་ཡོད་རེད་ཤག་ཞུ་ཡིན། ལགས་སོ། ཚེས་པ་1་ཉིན་མོ་དེ་ད་དེ་འདྲ་རེད། ཨོ་ཡ། ད་ང་ཚོ་དེ་ཕོ་གསར་ཚོགས་པ་ཕོ་གསར་ད་ཞུ་གི་ཨ་དེ་དེ་ཡོད། ཨ་དེ་ང་ཚོ་དེ་ལ་གུ་རུབ་པར་ཅིག་རྒྱག་གི་ས། ལགས་སོ།